ད་དེ་ནས། ད་ལྟ་དེ་ལ་ད་འདི་ངེད་ཀྱི་གནད་དོན་དེ་ཚོ་ད་ཞིབ་ཕྲ་པོ་ཞེ་པོ་ཅིག་ངེད་ཀྱིས་ཞེ་དྲག་ཞེ་དྲག་མགོ་ཚོས་མ་སོང་། སྤྱི་བཏང་གི་ང་ཚོ་གི་ད་ཁྱོན་ཡོངས་ནས་དུ་བ་ཐོན་ས་ག་བ་ཡིན་ན་འོ་འདི་གི་གཡས་གཡོན་དེ་བ་ལ་མེ་ཡོད་པ་དེ་ཧ་གོ་དགོས་ཡ་དེ་ད་ང་ཚོ་ད་ཆོས་ཉིད་རེད་བ། འཇིག་རྟེན་གྱི་མི་ཚང་མས་ཧ་གོ་དགོས་པ་རེད། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ད་རིང་དེ་ལ་འབྲས་སྤུངས་སྒོ་མང་གི་ཨ་ནི། ང་རང་ཚོ་སྤྱི་འཐུས། བོད་མི་མང་གི་སྤྱི་འཐུས་རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། སྐྱིད་སྡུག་གི་ད་སྐྱིད་སྡུག་བཏང་བ་འདི་ལ་ཨ་ནི་ང་དངོས་གནས་ཁོ་རང་བློ་ཕམ་ཅིག་དང་། ཨ་ནི་འདི་འདྲ་ཅིག་ཨ་ཁ་ཁ་བསམ་ཡ་ཅིག་དང་། པད་ཁོ་རང་དངོས་གནས་ཁོ་རང་སེམས་པ་གཏིང་ལ་ཨ་ནི་ཅིག་མ་བདེ་བ་ཅིག་དང་སེམས་པ་གཏིང་ལ་དངོས་གནས་ཁོ་རང་འགྱོད་པ་ཆེན་པོ་ཅིག་ཆགས་སོང་རེད་བ། སྤྱི་བཏང་གི་རྒྱལ་ཁབ་ཅིག་གི་རེད་བ་ཆབ་སྲིད་ལ། རྒྱལ་ཁབ་ཅིག་གི་ཆབ་སྲིད་ལ་ཨ་ནི་ཅིག་ཚོགས་པ། རྒྱལ་ཁབ་ཅིག་ལ་བརྩི་བ་ར་ཅིག་ཡིན་ན་དགོན་སྡེ་ཁག་དེ་ཚོགས་པ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད་ཡ། ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཆུང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་ཨ་ནི་དགོན་པ་ཅིག་གི་ཐེ་བྱུས་བྱེད་བསྡད་རྒྱུ་འདྲ་བོ་ཅིག་དང་། ཨ་ནི་དགོན་པ་འདི་གི་ཨ་ནི་དགོན་པ་གི་དངོས་གནས་ཁོ་རང་ང་རང་བསམ་བློ་བཏང་ན་རེད་ད། ད་ཡང་འདི་ཚོ་གི་དགོན་པ་ཆེན་པོ་བྱེད་དུས་ཙམ་པ་ལ་ད་འདི་གྲྭ་པ་སྟོབས་ན་འདི་ཡོད་རེད། ཚང་མ་ད་ཡིན་གྱི་མ་རེད་རོ་ཡ། ངས་དངོས་གནས་ཁོ་རང་ཡིན་ནས་སྤྱི་བཏང་གི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ད་རིང་འདི་ལ་འབྲས་སྤུངས་སྒོ་མང་གི་དམིགས་བསལ་གྱི་འོས་བསྡུ་སྐབས་མཚམས་འདི་ལ་ཨ་ནི་ཅིག་འཛུལ་མ་དགོས་ན་རྙོག་དྲ་ནང་ལོགས་ལ་འཛུལ་བསྡད་ནས་ཐང་པ་ཨུ་ཚུགས་བརྒྱབ་ནས་ཡ་མི་འདུག་ཨེ། འོ་འདི་འདྲ་འདྲ་བོ་ཅིག་གི་ང་རང་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས་སོང་། ཁྱོན་ནས་འཛུལ་མ་དགོས་ཡ་ཅིག་ལ་ཡང་བསྐྱར་ཨུ་ཚུགས་བརྒྱབ། ཡང་བསྐྱར་ཨུ་ཚུགས་བརྒྱབ། ཡང་བསྐྱར་ཨུ་ཚུགས་བརྒྱབ་ནས་འཛུལ་བསྡད་མཁན་འདྲ་བོ་ཅིག་མི་འདུག་ཨེ། འདི་འཛུལ་ཡ་འདི་གི་རྒྱབ་ལོགས་ལ་ད་དེ་འདྲ་མང་པོ་ཅིག་འཛུལ་དུས་ཙམ་པ་ལ་ག་རེ་བྱས་ནས་ཁ་སང་དང་པོ་དེ་ལ་ཨ་ནི་དགེ་བཤེས་གོ་བིན་དེ་དང་ཨ་ཀྲུག་ཚེ་བརྟན་གཉིས་ཆ་ནག་ཉེས་ཞེ་པོ་ཅིག་བཙུགས་ནས་ཡང་དགོངས་དག་ཞུ་ག་ཤོག་ལབ་ནས་མར་སྐད་བཏང་རོ། ཨ་ནི་མི་སྒེར་ལ་སླེབས། དགེ་འདུན་མང་པོ་མདུན་ལ་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་ག་ལབ་དགོས་རེད་ད། ཕྱག་བྲིས་ཡར་ཕུལ། ཨ་ནི་དེ་ལ་ཕྱག་བྲིས་དེ་ཡར་ཕུལ་ནས་ད་ལྟ་བར་དུ་དགོན་པའི་གི་ཁ་སང་དེ་ལ་རེད་ད། དགོན་པའི་གི་ཁྱོད་རང་གཉིས་ཨ་ནི་དགེ་འདུན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཅིག་མཛད་དཀའ་བཟོ་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁྱེད་རང་གི་ད་ག་ལབ་དགོས་རེད། ཁྱེད་རང་གཉིས་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་ད་ཅིག་ཁ་གཏད་ཡིན་པ་འདྲ་བོ་ཅིག་བཟོས་ནས་མི་འདུག་ཨེ། ནག་ཉེས་དེ་འདྲ་འདྲ་བོ་ཅིག་བཙུགས་ནས་རེད་བ། ཨ་ནི་དགོན་པ་ལ་མར་སྐད་བཏང་། དགོངས་པ་ཞུས་བཅུག་དེ་ནས་ཕྱག་བྲིས་ནང་ལ་ཡར་ཕུལ་བཞག་རྒྱུ་དེའི་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་སོ་སོ་སྲོག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་མ་མྱོང་། ཡིན་ནའི་སོ་སོ་སྲོག་འགྲོ་བ་ར་ཅིག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་མེད་ལབ་ནས་ཡར་ཕུལ། ད་དགོན་པའི་གིས་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་ནས་མར་ད་བཀའ་རྒྱ་སྤེལ་ནས་ད་དེ་ལ་ཉེས་པ་ལེན་ག་ཤོག་ལབ། ཉེས་པ་ལེན་དུས་ཙམ་པ་ལ་ཡར་ཕྱག་བྲིས་ཕུལ་ནས་ཕྱག་བྲིས་ཕུལ་ཚར་བའི་རྗེས་ལ་ཉེས་པ་འདི་ད་ཉེས་པ་ལབ་ན་ད་དེ་ནས་ཡར་ཁ་བཏགས་བཏང་ཡ་ལ་སོགས་པ་ད་འདི་ཚོ་ཚང་མ་བྱེད་བཞག་རྒྱུ་དེ་ང་ཚོ་མི་མང་ག་རེ་མགོ་ཚོས་དགོས་རེད་ལབ་ན། དགོན་པའི་གིས་རྒྱལ་བ་རིན་པོ་ཆེ་ད་འདི་ཚོ་ལ་ད་ཁ་བཏགས་ཁྱེད་རང་གིས་འདི་བྱེད་འདུག་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་དགག་པ་བྱས་ནས་ད་དགག་པ་འདྲ་བོ་ཅིག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་མཚན་སྨད་ཞེ་པོ་ཞུས་པ་འདྲ་བོ་ཅིག་བཟོས་རེད། མར་ཉེས་པ་བཏང་དུས་ཙམ་པ་ལ་ཡར་ཉེས་པ་དེ་ལེན་ག་སླེབས་ཀྱི་ཡིན་རེད་བ། ཡར་སླེབས་དུས་ཙམ་པ་ལ་ཕྱག་བྲིས་ཡར་ཕུལ་རྒྱུ་དེའི་ནང་ལོགས་ལ་ཁོ་རང་གཉིས་ཀྱིས་ཕྱག་བྲིས་དེ་ཡར་ཕུལ་ནས་ཕྱག་བྲིས་དེ་ཚང་མ་མཁན་པོ་ཨ་ནི་ལས་སྣེ་ཚང་མས་ཀྱིས་ཀློག་ཡོད་རེད་བ། ཕྱག་བྲིས་དེ་ཡར་ཀློག་ནས་ཚིག་གཅིག་ལབ་ཡོད་མ་རེད། ཚིག་གཅིག་མ་ལབ་ཡ་དེ་ཕྱག་བྲིས་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མ་མྱོང་། སྐུའི་སྤྱི་འཐུས་གཉིས་ཀྱིས། མ་འོངས་པ་ལ་ཡང་དེ་འདྲའི་དུས་ནམ་ཡང་སོ་སོ་སྲོག་ལ་ཐུག་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་མེད། སོ་སོ་སྲོག་ཐུག་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་མེད་ལབ་ནས་དེ་འདྲའི་གི་འདི་ལབ་དུས་ཙམ་པ་ག་ལབ་དགོས་རེད། འདས་པ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མ་མྱོང་ལབ་དགོས་རེད། ད་ཁོང་ཚོས་བྱས་ཤག་ལབ་ཡ་དེ། འདི་ནང་ལ་འདས་པ་ལ་བྱེད་མ་མྱོང་ཁས་ལེན་ཡོད་མ་རེད་ད། རེད་བ། མ་འོངས་པ་སོ་སོ་སྲོག་ལ་ཐུག་ན་ཡང་མཚན་སྨད་བྱེད་ཀྱི་མེད་བྱས། དེ་འདྲས་ཀྱི་དམ་འབུལ་ད་ཕྱག་བྲིས་སྒང་ལ་དེ་འདྲས་ཅིག་བྲིས་ནས་ཚང་མ་ལ་གནང་ཡོད་རེད། ཡ་ངོ་བཤུས་དེ། འདི་ཚང་མ་ལྟ་ནས། ད་འགྲིག་ཚར་ད། ཁོང་ཚོ་ཚིག་གཅིག་ལབ་ཡོད་མ་རེད། ད་ད་ལྟ་ཡར་འགྲོ་ནས། ད་ཡང་ཡང་བསྐྱར། ཁ་སང་ཁོ་རང་ཚོ་དགོངས་དག་ཐུགས་བདེན་ཞུས་ཚར་རེད། དགོངས་དག་ཐུགས་བདེན་ག་རེ་ཞུས་རེད། ནོར་འཁྲུལ་ཁོ་རང་དང་པོ་མེད་པ། རེད་བ། ནོར་འཁྲུལ་ཁོ་རང་མེད་པ་རེད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ལབ་རེད། མཚན་སྨད་ཞུས་མེད། ད་མ་འོངས་པ་ལ་སྲོག་ལ་ཐུག་ན་ཡང་ཞུ་གི་མེད་ལབ་ནས་སྔས་མ་བྱེད་མ་མྱོང་ལབ་ནས་གསལ་པོ་བཤད་ཡོད་རེད། ནོར་འཁྲུལ་ཁོ་རང་བྱས་ཡོད་མ་རེད། ད་ད་ལྟའི་གི་ཡི་གེ་འདི་ནང་ལོགས་ལ་ནོར་འཁྲུལ་བྱས་ཤག་རེད་བ། ད་ཡར་འགྲོ་ནས་ཡང་བསྐྱར་ནོར་འཁྲུལ་བྱེད་ཀྱི་འདུག་ཁྱིམ་པ་སེམས་ཅན་གྱི་ལས་བསགས་ཀྱི་འདུག་ཁྱིམ་པ་སེམས་ཅན་གྱི་ལས་བསགས་མཁན་དེ་ད་ལྟ་མགོ་གི་ལས་ཀྱི་སྣེ་མོ་བ། རེད་བ། དགེ་འདུན་སྨྲ་བ་ལ་ཤེས་ཀྱི་མེད་ད། དགེ་འདུན་སྨྲ་བ་ལ་ལས་འདི་ཕྱི་ནས་མེད་ད། ལན་པོ་བརྒྱ་ཆ་1གི་དགེ་འདུན་སྨྲ་བ་ལ། སྒོ་མང་གྲྭ་ཚང་གི་དགེ་འདུན་སྨྲ་བ་ལ་དངོས་གནས་ཁོ་རང་མེད་ད། ད་ལྟ་སྒང་ལ་བསྡད་མཁན་གྱི་མཁན་པོ་ནས་ཕྱི་ནས་ལས་ཀྱི་སྣེ་མོ་བ་ས་ཡི་རྒྱབ་མཁན་ཚང་མ་ལ། རེད་བ། ཁྱེད་རང་ཚོ་གནོན་ཤུགས་ཞེ་པོ་ཅིག་གི་འོག་ལ། སྐད་ཆ་བཤད་ཀྱི་ཡོད་པ་དེ་གསལ་པོ་རེད། ཁ་སང་གི་ཚོགས་འདུ་ཚོགས་དུས་ཙམ་པ་ལ་ཡང་གནོན་ཤུགས་དེ། ཡི་གེ་གཅིག་འཁྱེར་ནས་གནོན་ཤུགས་བཏང་ནས་མཁན་པོ་ཚང་མ། གྲྭ་ཚང་ཁག་གི་མཁན་པོ་ཚང་མ། མཁན་པོ་མཁན་ཟུར་ཚང་མ། ཡི་གེ་དེ་བཏོན་ནས། ཁྱོད་རང་ཚོ་ས་ཡིག་རྒྱག་དགོས་བྱས་རེད། དགོངས་པ་ཞུ་ག་ཤོག་ལབ་དགོས་བྱས་རེད། ལགས་དེ་ལ་མཁན་པོ་ཚང་མ། ཕྱོགས་གཅིག་ནས་ལྟ་ན་ནོར་འཁྲུལ་འདུག་ལབ་པ་དེ་ནོར་འཁྲུལ་མེད་པ་དེ་གསལ་པོ་ཆགས་ཚར་རོ། ཡི་གེ་རག་ཡོད་རོ་ཚང་མ་ལ། སྤྱི་ཚོགས་དྲ་རྒྱ་ནང་ལ་ཡི་གེ་འདུག་བ། ད་ལྟ་ངས་ཤེས་ཀྱི་ཡོད་མ་རེད་ད། ངས་མཁན་པོ་ཚང་མ་ཁྱེད་རང་ཚོ་ལ་ཡི་གེ་གནང་ཡོད་རེད་རོ། ཡ་མཁན་པོ་ཚང་མ་ལ་ཡི་གེ་རག་ཡོད་རེད་ད། ད་རྒན་རྣམ་པ་ཚོ་འདོད་པ་ཡོད་ན་མེད་ན་ཡི་གེ་གཉིས་བར་ལ་ཞུ་ཡོད་རེད། ད་དྲང་པོ་ག་ཚོད་ཡིན་དང་མ་ཡིན་དེ། ད་ང་ཚོ་ཆོས་བྱེད་མཁན་ཅིག་དང་མི་ཚེ་འདི་ལ་ཨ་ནི་ཅིག་ག་ལ་འོ་རེད་ད། སངས་རྒྱས་ཀྱི་ལམ་ལ་འགྲོ་མཁན་ཅིག་དང་དྲང་པོ་དྲང་བཞག་བྱེད་མཁན་ཅིག་དང་འཇིག་རྟེན་ཆོས་བརྒྱད་མ་བྱེད་མཁན་ཅིག་དང་ཨ་ནི་འདི་འདྲས་ཀྱི་ད་ཁྱིམ་པ་སེམས་ཅན་གྱི་ལས་དེ་དངོས་གནས་སུས་བསགས་དགོས་རེད། རྙོག་དྲ་མེད་ས་ལ་ཡར་འཛུལ་ནས་ད་ཡང་རྙོག་དྲ་འདུག་ལབ་ནས་ཡང་སྐྱིད་སྡུག་བཏང་གི་ཡིན་ལ། གནད་དོན་དེ་འདྲས་འདྲ་བོ་ཅིག་སླེབས་དགོས་ཡ་ཅིག་དང་། རེད་བ། བོད་མི་མང་གི་སྐད་འདི་སྤྱི་འཐུས་གྲོས་ཚོགས་ནང་ལ་རྒྱག་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་གི་སྐད་ཆ་འདི་རྒྱལ་ཁབ་ཅིག་གི་གྲོས་གཞི་ཅིག་དང་རྒྱལ་ཁབ་ཅིག་གི་ཨ་ནི་འདི་ལ་ཅིག་རྒྱལ་ཁབ་ཅིག་གི་འདི་ཆགས་དགོས་རེད། གནད་དོན་སྒང་ལ་སྐད་ཆ་བཤད་དགོས་རེད། དེ་འདྲས་ཅིག་ལ་རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་དགོན་པ་ཆུང་ཆུང་ཅིག་རེད། རྒྱལ་ཁབ་ཅིག་གི་གནད་དོན་ལ་བཤད་ན་གྲྭ་ཚང་ཆུང་ཆུང་ཅིག་གྲྭ་ཚང་ཆུང་ཆུང་ཅིག་གི་ལས་ཀྱི་སྣེ་མོ་བ་གིས་རྒྱལ་ཁབ་ཀྱི་གནད་དོན་སྒང་ལ་བཤད་དུས་ཙམ་པ་ལ་ཨ་ནི་འདི་སྐད་ཆ་བཤད་སྟངས་འདི་ཚོ་འགྲིག་གི་མི་ཡོད་དང་མ་ཡོད་ལབ་ནས་འདི་ནས་ཐག་གཅོད་བྱས་ནས་སྐྱིད་སྡུག་བཏང་གི་ཡིན་གཅིག་བྱེད་ཀྱི་ཡིན་ལབ་ནས་སྡིགས་ར་བསྐུལ་ཡ་དེ་ཚབས་ཆེན་རེད། ནོར་འཁྲུལ་ཆགས་དགོས། འདིའི་རྒྱབ་ལོགས་ལ་སུ་ཡོད་མེད་ཡོད། གདན་ས་ཁག་གི་ནང་ལོགས་ལ་ཨ་ནི་དར་ནག་ཚོགས་པ་གི་ད་གནོན་ཤུགས་འདི་འཛུལ་ཡོང་གི་ཡོད་རེད། དར་ནག་ཚོགས་པའི་གི་ལས་འགུལ་ནང་ལོགས་ལ་ག་རེ་ཡོད་རེད། དགོན་པ་ཁག་གི་མཁན་པོ་དང་འདི་ཚོ་ལ་ང་ཚོས་ཞུ་གཏུག་བྱེད་དགོས་འདུག་ཁོ་རང་ཚོ་གི་ཁ་ཤས་གཅིག་གྲགས་སྒང་ལ་ད་ལྟ་གཞི་རིམ་མི་མང་གི་འདི་ཚོ་ཡིན་ན་འདྲ། ཚང་མས་ཀྱི་མཁན་པོ་དང་དགའ་ལྡན་ཁྲི་པ་དང་ཚང་མ་ལ་ཨ་ནི་ང་ཚོ་གནོན་ཤུགས་འདི་བཏང་དགོས་འདུག་ལབ་ནས་གནོན་ཤུགས་ད་རིང་འགྲོ་ཡས་འདི། གནོན་ཤུགས་འདི་ག་བ་ལ་འགྲོ་ཡོད་རེད་ལབ་ན། འབྲས་སྤུངས་སྒོ་མང་གྲྭ་ཚང་ལ་འགྲོ་ཡོད་རེད། གནོན་ཤུགས་འདི། མི་གིས་ག་བ་ལ་ཁྲིད་པ་ནང་བཞིན་ད་ག་རང་མཆོངས་ཡོད་རེད། མཆོངས་པ་མ་ཚད་སོ་སོ་འགྲོ་འདོད་ཡོད་ན་འདྲ། རོ། མི་གིས་མགོ་སྐོར་བསླུ་བྲིད་པ་ལ་ཁྲིད་པ་ཡིན་ན་འདྲ། དོན་དག་རྡོག་རྡོག་འབྲས་སྤུངས་སྒོ་མང་གི་གྲྭ་ཚང་གི་སྒང་གི་ལས་ཀྱི་སྣེ་མོ་བ་ཚོ། དར་ནག་ཚོགས་པའི་གི་ལག་ཆ་བ་ལ་ཚུད་རེད། རོ། དར་ནག་ཚོགས་པའི་གི་འཆར་གཞི་རེད་ད། འདི་ངས་བསྟན་འཛིན་ཞིག་ལབ་པ་མ་རེད་ད། དར་ནག་ཚོགས་པའི་གི་འཆར་གཞི་ཁོ་རང་དགའ་ལྡན་ཁྲི་པ་དང་། དགོན་པ་ཁག་གི་མཁན་པོ་དང་འདི་ཚོ་ལ། ཨ་ནི། ང་ཚོ་སྤྱི་འཐུས་འདི་ཚོ་ལ་བསླབ་བྱ་རྒྱག་དགོས་འདུག་ལབ་དགོས་རེད། ཁྱེད་རང་ཚོ་མི་མང་མཇལ་ཡས་ཡོད་མ་རེད་ད། འདི་ཚོ་སྐད་ཆ་འདི་ཚོ་ང་ཚོ་ལ་ཡོད་རེད་ད། དཔང་པོ། རོ། ང་ཚོའི་གི་ག་རེ་ལབ་དགོས་འདུག་དགོན་པ་ཁག་ལ། ཨ་ནི་དགའ་ལྡན་ཁྲི་པ། ཨ་ནི་དེ་ནས་མ། མི་འདུག་བས་མཁན་པོ། འདི་ཚོ་ཚང་མ་ལ་ང་ཚོ་ཞུ་གཏུག་བྱེད་དགོས་འདུག་ལབ་ནས་དར་ནག་ཚོགས་པའི་གི་ཉི་མ། བསམ་འཆར་ཅིག་དང་འཆར་གཞི་ནང་ལོགས་ལ་ད་ག་རང་ཡོད་རེད། ཨ་ནི་ག་རེ་ཞུ་གཏུག་བྱེད་དགོས་འདུག་ལབ་ན། ཨ་ནི་སྤྱི་འཐུས་ཁག་དེ་ཚོ་ལ་སློབ་གསོ་རྒྱག་དགོས་ཡ་དང་སྤྱི་འཐུས་ཁག་དེ་ཚོ་ལ་ཨ་ནི་ཁྱོད་རང་ཚོ་གི་མར་ནེམ་དགོས་ཡ་དེ་འགྲེལ་བཤད་རྒྱག་ཡོད་རེད། འདི་འགྲེལ་བཤད་རྒྱག་པ་ནང་བཞིན་ད་རིང་གྲྭ་ཚང་གཅིག་གིས་ལག་བསྟར་བྱེད་ད་འདི་རོ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཡིད་སྐྱོ་བོ་ཅིག་དང་དགོན་པ་གདན་ས་གསུམ་གྱི་ནང་ལ། ཆོལ་ཁ་ཚང་མའི་གི་མིང་ཡོད། རེད་བ། གདན་ས་གསུམ་གྱི་ནང་ལ་ཆོལ་ཁ་ཚང་མའི་མིང་ཡོད། ད་ལྟ་བར་དུ་གདན་ས་གསུམ་དེ་ ང་རང་ཚོ་དངོས་གནས་ཁོ་རང་བོད་ས་ཤོར་ནས། རྒན་པ་ཚོ་གི་སྦག་ས་བླ་རྒན་ཚོ་གི་རེད་བ། དཀའ་ལས་རྒྱབ་རྒྱོ་དེ་རེད་བ། ཆོལ་ཁ་དང་དེ་འདྲས་ཀྱི་ཁྱད་པར་ཁྱོན་ནས་བཏོན་ཡོད་མ་རེད། ད་ངས་ཁྱེད་རང་ཚོ་ལ་སེ་ར་གི་ལོ་རྒྱུས་ཅིག་བཤད་འོང་། སེ་ར་བྱེས་ཀྱི་ལོ་རྒྱུས་ཅིག་བཤད་འོང་། སེ་ར་བྱེས་ཀྱི་གྲྭ་ཚང་འདི་དང་པོ་ཡར་རྒྱབ་དུས་ཙམ་པ་ལ་རེད་བ། ཆོལ་ཁ་གི་དབྱེ་བ་ཡོད་མ་རེད། རེད་བ། ཁྱོད་ཆོལ་ཁ་ག་ནས་ཡིན། འདི་དབྱེ་བ་ཡོད་མ་རེད། འདི་དབྱེ་བ་མེད་པའི་གི་རྒྱུ་མཚན་དེ་ག་རེ་ལབ་ན། དགེ་ཕྲུག་དྲུག་ག་འགྲོ། དེ་དུས་ཙམ་པ་ལ་ད་ང་ཚོ་དགོན་པ་འདི་གནས་དང་མ་གནས་ཀྱི་དཀའ་ངལ་རེད་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ལ་གྲྭ་རྒྱུན་དགོས་རེད་ལབ་ནས་རེད་བ། གཞིས་ཆགས་ཁག་ལ་འགྲོ་ནས་དགེ་ཕྲུག་སྤྲད་རོགས་བྱེད། དགེ་ཕྲུག་སྤྲད་རོགས་བྱེད་ལབ་ནས་དགེ་ཕྲུག་སླེབས། འོ་ཡ། ཀོང་པོ་མི་གཅིག་སྤྲེའུ་ནང་ལ་འཛུལ། རེད་བ། ཀོང་པོ་ཁམས་ཚན་ཡོད་རེད། སེ་ར་སྨད་ལ་ཀོང་པོ་ཁམས་ཚན་ཡོད་རེད། འོ་འདི་དུས་ཙམ་པ་ལ། ཆོལ་ཁ་གི་དབྱེ་བ་ཁོ་རང་མེད་པའི་ཐོག་ནས། རེད་བ། ཀོང་པོ་མི་གཅིག་སྤྲེའུ་ཁམས་ཚན་ནང་ལ་འཛུལ། སྤྲེའུ་མི་གཅིག་ཕ་སྦ་ཏི་ཁམས་ཚན་ནང་ལ་འཛུལ། ཡར་འཛུལ་མར་འཛུལ་བྱས་ནས་རེད་བ། དོན་དག་རྡོག་རྡོག་རེད་བ། གང་ཟག་ཁྲིག་ཁྲིག་བཏང་ནས་སླེབས་བསྡད་ཡོད་རེད། ང་འདྲ་བོ་ཅིག་ཡིན་ན་སྤྲེའུ་ནང་ལ་ག་འདྲ་སླེབས་རེད་བསམ་གྱི་འདུག་ཀོང་པོ་ཁམས་ཚན་ཡོད་རེད་བ། ང་ཕ་ཡུལ་ཀོང་པོ་རེད། ཀོང་པོ་ཁམས་ཚན་ནང་ལ་ག་ཕྱིན་སླེབས་མ་རེད། སྤྲེའུ་ནང་ལ་ག་ཕྱིན་སླེབས་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་མང་པོ་ཅིག་ཡོད་རེད་ད། རེད་བ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ད་དོན་དག་རྡོག་རྡོག་དེ་ལ་ད་ལྟ་བར་དུ་ང་ཚོ་གདན་ས་གསུམ་ནང་ལོགས་ལ་དངོས་གནས་སྦག་ས་བླ་རྒན་ཚོ་གིས་དཀའ་ལས་བརྒྱབ་ནས་ཆོལ་ཁ་དང་དེ་ཚོ་གི་ན་ཚ་དེ་ཡོད་མ་རེད། ད་ཆོལ་ཁའི་གི་ན་ཚ་དེ་ཚུར་སླེབས་མ་རེད། དགོན་པ་ནང་ལ་ཁྲིད་སླེབས་པ་ར་ཅིག་ཡིན་ན་འདི་དངོས་གནས་ཁྱིམ་པ་སེམས་ཅན་གྱི་ལས་འདི་ད་མ་འོངས་པ་ལ་100%རེད་བ་ཡ། ཨ་ནི་འདི་ནས་བསགས་འགྲོ་གི་རེད་བསམ་གྱི་འདུག་ད་འདི་ཚོ་གི་གནོན་ཤུགས་འོག་ལ་ཚུད་འདུག་བ། ང་དངོས་གནས་ཁོ་རང་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ནག་ཉེས་མེད་པ་ལ་ནག་ཉེས་བཟོས་པ་རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ནང་མི་གི་ཆ་ནས་རོང་རྒྱས་ཨ་དར་དང་ཁོང་ཚོས་ཀྱི་རེད་བ། བོད་ནང་ལོགས་ལ་ལོ་རྒྱུས་ཡོད་པའི་གི་ནང་མི་དང་རྒྱལ་བ་རིན་པོ་ཆེ་གི་ཁོ་མཚན་བྱང་སྒང་ལ་སོ་སོ་སྲོག་ཡིན་ན་བཏང་དགོས་ཡ་དང་ལི་ཐང་གི་རྟ་རྒྱུག་སྒང་ལ་ང་ཚོ་ཡོད་རེད་བ། དེ་ཚོ་ཚང་མ་དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་དང་དེ་འདྲས་ཀྱི་བསམ་གྱི་ཡོད་ན་དེ་འདྲས་ཀྱི་ཁ་ཆེན་པོ་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་ཡ་འདྲ་བོ་དང་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཅིག་མ་འདོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་འདྲ་བོ་ཅིག་བཤད་ནས་རེད་བ། དེ་འདྲས་ཀྱི་མིང་ཆེན་ཆེན་པོ་ལྟ་བ་ལ་རེད་བ། དང་པོ་ནང་མི་དེ་གིས་ག་རེ་བྱེད་དོ། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཚོ་ནང་མི་དེ་ཚོ་གིས་ག་རེ་བྱེད་དོ། བློས་བཏང་ག་ཚོད་བྱེད་དོ། རེད་བ། ཁྱེད་རང་སྐད་ཆ་དྲིས་དང་། ད་འདི་གཡས་གཡོན་ལ་སུ་ལ་སྐད་ཆ་དྲིས་ན་མི་འདུག་ཁོ་རང་ཚོ་བོད་ནས་འདི་ཕ་ཡུལ་གཅིག་པ་ཁོ་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱི་ཕ་ཡུལ་གཅིག་པ་གི་འདི་ཚོ་ལ་སྐད་ཆ་དྲིས། དཔང་པོ་ཡོད་རེད། མི་ཤེས་ཡོད་མ་རེད་བ། ཁོ་ཚོ་ནང་མི་གི་བློས་བཏང་ག་ཚོད་བྱེད་ཡོད་དང་མ་ཡོད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ད། བོད་ནས་ནང་མི་གི་སྲོག་སྤྲད། རྒྱ་གར་ལུང་པ་ལ་ད་ཅིག་རང་དབང་ལུང་པ་ལ་སླེབས་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུ་དགོས་བསམ་ནས་མི་འདུག་བས། ཞབས་ཕྱི་ཞུ་དུས་ཙམ་པ་ལ་ཨ་ནི་ཕྱི་ནས་ག་ལ་འོ་རེད་ད། བོད་སྤྱི་པ་གི་ད་དོན་དག་རྡོག་རྡོག་གྲྭ་པ་ཅིག་སྐྱིད་སྡུག་བཏང་བ་ར་ཅིག་ཡིན་ན། ང་ཚོ་སྤྱི་ཚོགས་ནང་ནས་ཕུད་པ་འདྲ་བོ་ཆགས་རེད་ད། ང་ཚོ་མི་སྐྱ་ཅིག་སྤྱི་ཚོགས་ནང་ནས་ཕུད་པ་འདྲ་བོ། རེད་བ། ད་ང་ཚོ་སྤྱི་ཚོགས་ནང་ནས་མི་ག་འདྲ་ཅིག་ཕུད་ཀྱི་འདུག་མི་དེ་གི་ནང་མི་གི་རྒྱབ་ལྗོངས་ག་འདྲ་ཡོད་རྒྱུ་ཅིག་ཕུད་ཀྱི་འདུག་ད་འདི་ཕུད་མཁན་དེ་སུ་རེད། བོད་ནང་ལ་འགྲོ་ས་ཡོད་མ་རེད་ཁོང་ཚོ། ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་ན་བོད་ནང་ལ་འགྲོ་ས་ཡོད་མ་རེད། ནང་མི་གི་ཆ་ནས་ཡིན་ན་འདྲ། ཁོ་རང་བྱས་རྗེས་ཀྱི་ཆ་ནས་ཡིན་ན་འདྲ། རེད་བ། བོད་ནང་ལ་འགྲོ་ས་ཡོད་མ་རེད། བཙན་བྱོལ་ནང་ལ་བསྡད་ས་མེད་མཁན་བཟོས་ཤག་ཁོ་རང་གྲྭ་པ་རེད་བ། རེད་བ། དགེ་བཤེས་ཅིག་རེད་བ། དགོན་པ་ནང་ནས་ཕུད་པ་ར་ཅིག་ཡིན་ན། སྤྱི་ཚོགས་ནས་ཕུད་པ་དང་གཅིག་པ་ཆགས་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ། ད་ང་ཚོ་མི་མང་ཚོ་ཡིན་ན་འདྲ། ད་བསམ་བློ་ག་རེ་བཏང་དགོས་རེད། མི་འདི་འདྲ་ཅིག་སྤྱི་ཚོགས་ནང་ནས་ཕུད་དུས་ཙམ་པ་ལ་འདི་གིས་ག་རེ་ལབ་དགོས་རེད། མི་འདི་འདྲ་ཅིག་སྤྱི་ཚོགས་ནང་ནས་བོད་པ་འདི་འདྲ་ཅིག་སྤྱི་ཚོགས་ནང་ནས་མར་ཕུད་པ་ར་ཅིག་ཡིན་ན། འདི་ཕུད་ཡ་འདི་ལ་ཁེ་ཕན་སུ་ལ་ཡོད་རེད། འདི་སུ་དགའ་གི་རེད། སུ་སྡུག་གི་རེད། འདིའི་རྒྱབ་ལྗོངས་ལ་ག་རེ་ཡོད་གི་ཟེར་གི་རེད། རེད་བ། དེ་ཚོ་ང་ཚོ་གིས་ཧ་གོ་དགོས་ཡ་ཅིག་དང་དེ་ཚོ་ང་ཚོ་གིས་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་རེད། ད་དེ་ནས་དོན་ཚན་གསུམ་པ་ཅིག་གི་ནང་ལོགས་ལ་ད་རིང་ནས་བཟུང་ཨ་ནི་སྒོ་མང་གི་གྲྭ་ཚང་ནང་ལ་གྲྭ་པ་ད། རེད་བ། སྒོ་མང་གྲྭ་ཚང་གི་གྲྭ་པ་སུ་ཡིན་ན་ཨ་ནི་ཆབ་སྲིད་སྒང་ལ་ཤོག་ ཨེ་འདྲས་སྤྱི་འཐུས་ལངས་ཡ་དང་ཆབ་སྲིད་སྒང་ལ་ཞུགས་ཆོག་མེད་ལབ་ཡ་དེ། ཕྱོགས་གཅིག་ལ་ག་རེ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ལ་ལས་ཀྱི་སྣེ་མོ་བ་ཚོ་གིས་ག་རེ་བཤད་རེད། དགའ་ལྡན་ཕོ་བྲང་དང་གཅིག་རྒྱལ་བ་རིན་པོ་ཆེ་འདི་གཉིས་འདི་ད་དངོས་གནས་ཁོ་རང་འདི་ལས་ལྷག་ག་མེད། གལ་ཆེ་ཆུང་ལ་བརྩིས་ན་རོ། གལ་ཆེ་ཤོས་འདི་གཉིས་ཡིན་རོ། འདི་གཉིས་ལ་ཨ་ནི་མ་དགའ་བ་དང་འདི་འདྲས་ག་རེ་བྱེད་པ་ར་བྱས་ན་འདི་ལ་གདོང་ལེན་ཡིན་ལབ་ནས་དོན་དག་རྡོག་རྡོག་དགའ་ལྡན་ཕོ་བྲང་ལ་དཔེ་ལེགས་བཤད་པའི་ཁུལ་རེད་ད། འདི་དཔེ་ལེགས་བཤད་དགོས་ཡས་ཀྱི་རྒྱུ་མཚན་འདི་ཡང་ང་ཚོས་ཧ་གོ་གི་རེད་ད། རོ། ང་ཚོ་མི་ཚང་མས་ཀྱི་ཧ་གོ་གི་རེད། ད་འདི་མཁན་པོ་ཡིན་ན་འདྲ་སུ་ཡིན་ན་འདྲ་རོ། ད་འདི་མ་འོངས་པ་ག་བ་ལ་སླེབས་ཀྱི་ཡོད་མེད། གདན་ས་ད་འདི་ནས་མཁན་པོ་མཁན་ཟུར་ཆགས་དུས་ཙམ་པ་ལ་ག་བ་ལ་འགྲོ་གི་འཆར་གཞི་ཡོད་མེད། འདི་ཚོ་ཚང་མ་ཧ་གོ་གི་རེད་ང་ཚོ། རོ། དེ་ལ་ཀོན་ཊྲ་ཌིག་ཤན་ག་ཚོད་ཡོད་མེད། སེལཕ་ཨིན་ཊེ་རེསི་ག་ཚོད་ཡོད་མེད། སོ་སོ་སྒེར་གྱི་ཨ་ནི་འདིའི་རྒྱབ་ལོགས་ལ་བྱ་སྤྱོད་ག་ཚོད་ཡོད་མེད་འདི་ཧ་གོ་གི་རེད། ད་ག་ལེ་ག་ལེ་ང་ཚོ་ལོ་གཅིག་གཉིས་སྒུག་ད་ལམ་སང་ཧ་གོ་ཡོང་གི་རེད། རོ། འདི་ཡིན་དུས་ཙམ་པ་ལ་འཆར་གཞི་བཏོན་ཡོང་གི་རོ། འདི་ཡིན་དུས་ད་ལྟའི་གི་རྩིས་གཞི་འདི་ལ་དགའ་ལྡན་ཕོ་བྲང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བྱང་འདི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་འདི་འདྲ་བྱས་ཡིན། རོ། སྐྱིད་སྡུག་སྤེལ་ཡས་ན་སྤེལ་གྱི་ཡིན་ལབ་ནས་ཞེ་པོ་ཅིག་ག་ལབ་དགོས་རེད། ད་ང་ཚོ་མ་སོང་ན་མདུན་ལ་གོམ་པ་རྒྱག་ནས་མི་འདོད་མདུན་ལ་གདོང་པ་བཏོན་ནས་ད་གདོང་ལེན་བྱེད་ཡིན་མདོག་མདོག་རོ། གདོང་ལེན་འདི་གི་ནང་ལོགས་ལ་གདོང་ལེན་བྱེད་པ་བྱེད་ཤོག་རྒྱལ་བ་རིན་པོ་ཆེ་གི་གྲྭ་པ་ཡིན་ན་འདྲ། ཨ་ནེ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། སྐྱ་སེར་ཕོ་མོ་ག་འདྲ་ཅིག་ཡིན་ན་རོ། དམངས་གཙོ་གི་གསོལ་རས་གནང་ནས་བོད་མི་ཅིག་ཡིན་པའི་ཆ་ནས་འགན་ཡོད་པ་དང་རོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོའི་ད་འདོད་བློས་བཏང་བྱེད་དགོས་པ་ཅིག་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུ་དགོས་ཡ་ཅིག་དེ་འདྲ་གསུངས་ཡོད། ད་ད་རིང་ནས་བཟུང་སྒོ་མང་གྲྭ་ཚང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུ་ཡ་དེ་འདྲ་ལ་སུ་གཅིག་འཛུལ་ཆོག་མེད་ལབ་མཁན་འདྲ་བོ་ཆགས་སོང་བ། འདི་ལབ་པ་ར་ཅིག་ཡིན་ན་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གི་མཚན་བྱང་སྲུང་སྐྱོབ་བྱེད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་འདི་ལས་ལྷག་ག་མེད་པ་ཅིག་དང་འདི་ཚོ་གི་མཚན་བྱང་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་ཚོགས་པ་ཅིག་ཡིན་ལབ་དགོས། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ལ་བྱེད་ཤོག་ལབ་ཡ། སྐྱབས་སུ་མཆི་ལབ་ཡ་ད་ཚང་མས་ལབ་ཤེས་ཀྱི་རེད་བ་ཡ། ལག་ལེན་བསྟར་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་གི་འདུག་འདི་ཚོ་ལག་ལེན་བསྟར་མཁན་དགོས་རེད་བ། ང་ཚོ་བོད་པ་ལ་དཀའ་ངལ་ག་རེ། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཚང་མ་དད་པ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་ལ། བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཡ་གི་བཀའ་མཐོ་ཤོས་འདི་ག་རེ། བླ་མས་ཀྱིས་གསུངས་པ་འདི་བྱེད་དགོས་རེད། རོ་ཡ། བླ་མའི་བཀའ་སྒྲུབ་ཀྱི་ཡིན་ལབ་ན་བཀའ་མཐོ་ཤོས་འདི་ག་རེ་སྒྲུབ་ཡ་ཡོད་རེད། བླ་མས་ཀྱིས་གསུངས་པ་འདི་བྱེད་དགོས་རེད། འདི་ཡིན་དུས་ཙམ་པ་ལ་ཕྱོགས་གཅིག་ལ་བླ་མའི་གི་མཚན་བྱང་དང་བླ་མ་ལ་དཔེ་ཁོ་རང་བཀའ་གསུང་ཅི་སྒྲུབ་བྱེད་མཁན་གྱི་ཨ་ནི་དགོན་པ་ཅིག་ཡིན་ལབ་དགོས་རེད། ཕྱོགས་གཅིག་ལ་གྲྭ་པ་ཚོ་ལ་འདི་ལ་སྤྱི་འཐུས་ལངས་ཡ་དང་དེ་འདྲས་ཀྱི་ཨ་ནི་མ་འོངས་པ་ལ་གྲྭ་ཚང་གི་ཆོག་མཆན་མེད་པའི་ཐོག་ནས་ལངས་ཆོག་མེད་ལབ་ཡ་དེ་ལབ་པ་ར་ཅིག་ཡིན་ན། དམངས་གཙོ་ལ་དོ་ཕོག་བཏང་མཁན་ཅིག་དང་རྒྱ་མི་གུང་ཁྲན་ལ་ཨ་ནི། རྒྱ་མི་གུང་ཁྲན་ལ་ད། ང་ཚོ་གྲྭ་ཚང་གི་མི་གཅིག་རི་ཛལ་དེ་སུ་ལ་སྤྲད་ག་འགྲོ་ཡ་ཡིན་ན། གོ་གི་ལས་ཀྱི་སྣེ་མོ་བ་ཚོ་ལས་ཀྱི་སྣེ་མོ་བ་ཚོ་ལབ་ཡོད་ད། ལཱསི་དེ་ལ་མཐའ་སྡོམ་གྱི་ཨ་ནི་ད་གྲུབ་འབྲས་བྱས་རྗེས་འདི་ཚོ་ཚང་མ་སུ་ལ་སྟོན་ཡ་རེད། བོད་གཞུང་ལ་སྤྲད་པ་ར་ཅིག་ཡིན་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་སྤྲད་པ་ར་ཅིག་ཡིན་ན། ང་ཚོ་གྲྭ་ཚང་ནས་གྲྭ་པ་སུ་གཅིག་ཡ་ཅིག་ཨ་ནི་ད་རིང་ནས་སྤྱི་འཐུས་ལངས་ཀྱི་མེད་ལབ་ན་སྤེན་པ་ཚེ་རིང་དགའ་གི་རེད་བསམ་གྱི་མི་འདུག་གྲྭ་པ་སྟོབས་ན་འདི་བོད་སྤྱི་པ་ལ་ཕན་ཐོགས་ཡ་གི་གྲྭ་པ་ག་ཚོད་ཡོད་ཤག་འདི་ནང་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། རོ། ཨ་ནི་འདི་འདྲའི་གི་དགེ་འདུན་གྱི་སྡེ་གཅིག་ཁོ་རང་ད་རིང་ནས་ཁ་ལ་སྒོ་ལྕགས་བརྒྱབ་ནས་མི་འདོད་པའི་དགོན་པ་ནང་ལོགས་ལ་བཅུག་ནས་བཞག་གོ་རོ། འདི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་སྒྲུབ་གོ་རེད། སྤེན་པ་ཚེ་རིང་ཡིན་ན་ཡང་དགའ་གི་རེད་བསམ་གི་མི་འདུག་ད་འདི་དགའ་མཁན་དེ་སུ་རེད། གུང་ཁྲན་ཏང་ལ། ད་རིང་ང་ཚོའི་མི་སྟོང་ཕྲག་གཅིག་གཉིས་ཅིག་ཁ་ལ་སྒོ་ལྕགས་བརྒྱབ་ཚར་ཡིན། ད་རིང་ནས་བཟུང་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མ་རེད། རྒྱ་མི་གུང་ཁྲན་ལ་སྡུག་ག་ལབ་མཁན་ཡོད་མ་རེད། ར་གོ་འདྲ་བོ་ངས་བསྡམས་ཚར་ཡིན་ལབ་ནས་འདི་གི་ཡིག་ཆ་དེ་ཚང་མ་དེ་སའིན་བརྒྱབ། མི་28་རེ་29་རེ་ཅིག་གིས་སའིན་བརྒྱབ་དང་ཁྱོད་རང་ཚོ་གི་ལས་བསྡོམས་འདི་རྒྱ་ནག་གཞུང་ཚབ་ཁང་ལ་བཏང་དང་ཁྱོད་རང་ཚོ་བརྒྱ་ཆ་100་ནས་100། འདི་གི་ཁེ་ཕན་ཆེན་པོ་ཅིག་བརྒྱ་ཆ་100་ཡོད་རེད་བསམ་གི་འདུག་མི་འདོད་འོ་འདི་ཕར་བཏང་བ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་ཁེ་ཕན་རག་གི་རེད། གཞན་པ་ང་ཚོ་བཙན་བྱོལ་གྱི་མི་གཅིག་ལ། དར་ནག་ཚོགས་པ་ཁ་ཤས་ཅིག་ཡིན་ན་མ་གཏོགས་རོ། བཙན་བྱོལ་གྱི་བོད་རྒྱལ་ཁབ་དང་མི་རིགས་ལ་དགའ་བསྡད་མཁན་གྱི་གང་ཟག་གཅིག་ཡིན་ན་རོ། ད་རིང་ཁྱེད་རང་ཚོ་གི་གྲྭ་པ་ཨ་ནི་སྤྱི་འཐུས་ལ་ལངས་ཆོག་མ་རེད་ལབ་ཡ་འདྲ་བོ་དང་གྲྭ་པའི་གི་ཨ་ནི་ཆབ་སྲིད་ལ་ཇུས་གཏོགས་བྱེད་ཡ་དེ་ཁྱོད་རང་ད་ནས་བཟུང་མཚམས་བཞག་དགོས་ཡོད་ལབ་ཡ་དེ་ དངོས་གནས་ཁོ་རང་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཁྲོན་པ་འབིགས་པ་གི་དངོས་གནས་གདན་ས་ཆེན་པོ་ལབ་དུས་ཙམ་པ་ལ་བསམ་བློ་བཏང་སྟངས་དེ་འདྲའི་ཆུང་ཆུང་ཅིག་ཡོད་པ་དེ་ད་ཞབས་འདྲེན་འདྲ་བོ་ཅིག་ཞུས་སོང་། ལས་ཀྱི་སྣེ་མོ་བ་དངོས་གནས་ཁོ་རང་དཔེ་ཆུང་ཆུང་ཅིག་ལ་མི་གཅིག་གཉིས་སྐྱོབ་ཡས་ཀྱི་ཆེད་དུ་ཆོལ་ཁ་གཅིག་སྐྱོབ་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་གིས་དེ་འདྲའི་གི་ཐག་གཅོད་སྡུག་ཅག་བྱས་བཞག་པ་དེ་རེད་བ། དངོས་གནས་ཁོ་རང་ང་དགེ་ལུགས་ཀྱི་གྲྭ་ལོག་ཅིག་ཡིན་པའི་ཆ་ནས་མི་འདུག་ང་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ངས་འདི་ཚོ་ཚང་མ་རེད་བ་སེམས་པ་ནང་ལོགས་དཀོན་མཆོག་གསུམ་ཚེ་ཚོ། དཀའ་ངལ་ཅིག་དང་ཁ་རྒྱག་པ་བཤད་པ་གཅིག་པོ་མིན་ད། སེམས་པ་ནང་ལོགས་ལ་ཨ་ཙི། ང་ཚོ་དགེ་ལུགས་ཀྱི་དགོན་པ་ལབ་དུས་ཙམ་པ་ལ་སྤོབས་པ་བྱེད་མི་འདུག་གདན་ས་ཆེ་ཤོས་ཡིན། གདན་ས་ལབ་དུས་ཙམ་པ་ང་ཚོ་ཆེ་ཤོས་ཡིན། གྲྭ་པ་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཚོ་མཐོང་རྒྱ་ཐོས་རྒྱ་ཆེན་པོ་རེད་བ། གྲྭ་པ་དེ་ཚོ་དངོས་གནས་ཁོ་རང་ཚེ་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་མི་འདུག་པའི་དངོས་གནས་བཀའ་དྲང་མོ། བཀའ་མ་གསུང་བ་དང་བཀའ་དྲང་མོ་ཆགས་མ་ཐུབ་ནས་ལག་ལེན་བསྟར་མཁན་གྱི་དེ་འདྲས་ཀྱི་གང་ཟག་ཡིན། མི་འདུག་པས། མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད། རེད་བ། ཚད་མ་རིག་པ་ལྟ་མཁན་ཡིན། མི་འདུག་ག་རེ་དྲང་པོ་ཡིན། ག་རེ་རྫུན་མ་ཡིན། རེད་བ། དབྱེ་བ་དཔྱད་ཐུབ་མཁན་གྱི་གང་ཟག་ཡིན། ད་གཅིག་པ་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་འདྲས་ཀྱི་ད་མིང་ཆད་ཆགས་འགྲོ་གི་འདུག་བ། དགོན་པ་གཞན་པ་ཚོ་གི་དངོས་གནས་ཁོ་རང་འདི་ལ་དགག་པ་བྱེད་དགོས་ཡས་ཅིག་དང་། དགོན་པ་གཞན་པ་ཚོ་གི་འདི་ལ་ད་དངོས་གནས་ཁོ་རང་མི་འདུག་པས། དོན་དག་རྡོག་རྡོག་ང་ཚོ་གི་དགེ་ལུགས་ཀྱི་མི་རྩེ་ཕུད་གཉིས་བཏང་ཡོད་རེད། འོས་ཤོག་ནང་ནས་མི་རྩེ་ཕུད་གཉིས། ད་ཁྱོད་ཚོ་དགེ་ལུགས་ཚང་མ་ག་རེ་དགོན་པ་གཅིག་གིས་ག་རེ་ལབ་རེད་ལབ་བས། ཁྱོད་ཚོ་དགེ་ལུགས་ག་རེ་མོ་གོ་ག་རེ་བླུ་བ་ར་ཅིག་ཡིན་ན་རྩེ་ཕུད་སུ་མོ་གོ་སུ་བདམས་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་མི་དངོས་གནས་དྲང་པོ་ཡག་པོ་སུ་མོ་གོ་སུ་མཐོང་གི་ཡོད་ན་ང་ཚོས་སྐྱིད་སྡུག་བཏང་གི་ཡིན་ལབ་ནས་བཏང་ཤག་ད་དགོན་པ་གཅིག་གིས། དགོན་པ་ཁག་ཚང་མ་ལ། རེད་བ། དགེ་ལུགས་ཀྱི་དགོན་པ་ཁག་ཚང་མ་ལ། ཨ་ནི། ཁྱོད་རང་ཚོ་ག་རེ་བསམ་ན་བསམ་ལབ་ནས་མི་འདུག་པས། ང་རང་གི་དགོས་མཁོ་དེ་ཚོ་སྒྲུབ་དགོས་འདུག་འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་མི་རྩེ་ཕུད་ག་རེ་མོ་གོ་ག་རེ་ཡིན་ལབ་ན་མ་ལབ་ན། ངས་ཀྱི་ནི་སྐྱིད་སྡུག་བཏང་གི་ཡིན་ལབ་ནས་དགོན་པ་དེ་གི་བཏང་བཞག་རྒྱུ་འདྲ་བོ་བྱས། འདི་ཡིན་དུས་ཙམ་པ་ལ། དགོན་པ་གཞན་པ་གིས་ག་རེ་བསམ་དགོས་རེད། དེ་ལ་རྒྱབ་ལྗོངས་བྱས་ནས་ད་ལྟ་ཡི་གཅིག་པ་གཅིག་རྐྱང་བསམ་དགོས་རེད། ད་ལྟ་བསྟན་འཛིན་ཡེ་ཤེས་ཀྱིས་ཁ་བཏང་དགོས་རེད། རེད་བ་ཡ། ད་ལྟ་བསྟན་འཛིན་ཡེ་ཤེས་ཀྱིས་འགྲིག་མི་འདུག་ལབ་དགོས་རེད། ལས་ཀྱི་སྣེ་མོ་བ་ཚོ། སྒོ་མང་གི་ལས་ཀྱི་སྣེ་མོ་བ་ཚོ། དགེ་འདུན་སྨྲ་བ་ལ། ཞུ་གི་མེད་ད། དངོས་གནས་ལས། ང་ཚོའི་སེ་ར་བྱེས་ཀྱི་ཚོགས་གཏམ་ཆེན་པོ་ནང་ལོགས་ལ། ཞུས་ས་དེ་ཚོགས་པའི་དཀྱིལ་ལ་ཞུ་དགོས་རེད། ཕོག་ས་དེ་རེ་སྟངས་གཉིས་སྟངས་ལ་ཕོག་དགོས་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཕོག་ས་དེ་རེ་སྟངས་གཉིས་སྟངས་ལ་ཕོག་ཡས་རེད་ད། རེད་བ། དགེ་འདུན་སྨྲ་བ་ལ་ཞུ་ཡས་མེད། ཁག་མེད། རེད་བ། བྱ་སྤུ་ནོན་རེད། རྟ་སྤུ་ལངས་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་བྱ་སྤུ་ནོན་དང་རྟ་སྤུ་ལངས་མེད་དུས་ཙམ་པ་ལ་འདི་གི་སྒྲིག་འཛུགས་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁག་ཡོད་མ་རེད། ཡིན་ནའི་ང་རང་གི་བསམ་ཚུལ་འདི་ད་རིང་འདི་དངོས་གནས་ཁོ་རང་ཅིག་ཐབས་སྐྱོ་བོ་ཞེ་པོ་ཅིག་དང་། ཆབ་སྲིད་ནག་པོ་ཅིག་དགོན་པ་ནང་ལ་ཁྲིད་ཡོང་རྒྱུ། དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་འདི་ལས་ལྷག་གང་ཡང་བྱེད་ཀྱི་མེད་རོ། དེ་ཡིན་དུས་ཙམ་པ་ལ་ད་འགྲེལ་བཤད་མང་པོ་ག་ཚོད་མང་པོ་ག་ཚོད་རྒྱབ་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་། དཀར་པོ་དེ་དཀར་པོ་རེད། ནག་པོ་དེ་ནག་པོ་རེད། རོ། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་ན། དངོས་གནས་ཁོ་རང་། འགྲོ་ས་མེད་ནི་ལྷག་གི་རེད་བསམ་བསམ་དེ་འདྲའི་གང་ཀུ་ཅིག་དཀའ་ངལ་ཞེད་སྣང་མེད། འཇོན་པོ་རེད། མཐོང་རྒྱ་ཐོས་རྒྱ་ཡོད་རྒྱུ་རེད། འཛམ་བུ་གླིང་བསྐོར་ཚར་རྒྱུ་རེད། རོ། གྱོང་འདི་སུ་ལ་རག་གི་རེད་བསམ་ན་སྒོ་མང་གྲྭ་ཚང་ལ་རག་རེད་ད་རིང་། མི་དངོས་གནས་བཤད་ཕོད་མཁན་ཅིག་དང་ལོ་རྒྱུས་ནང་ལ་100%བསྡད་ཡས་ཀྱི་གང་ཟག་ཅིག་རེད། ལོ་རྒྱུས་ནང་ལོགས་ལ་མི་བཤད་ཕོད་མཁན་བསམ་ཕོད་མཁན་བྱེད་ཕོད་མཁན་མི་འདུག་བས། དགྲ་བོ་ལ་ཁ་དངོས་གནས་ཁོ་ར་ཏག་ཏག་དགའ་ཏག་ལན་རྒྱབ་ཐུབ་མཁན་རོ། དངོས་གནས་ཆོལ་ཁ་ནང་ལོགས་ལ་མི་མ་བིན་ལ་མ་བིན་རེད་ལབ་ནས་མཛུ་གུ་བཙུགས་ཐུབ་མཁན་རོ། ཁོད་སྙོམས་མེད་ས་ལ་ཁོད་སྙོམས་མི་འདུག་ལབ་ནས་མཛུ་གུ་བཙུགས་ཐུབ་མཁན། བཤད་ཕོད་མཁན་བསམ་ཕོད་མཁན། མི་དཀོན་པོ་རེད། དེ་འདྲ་གཅིག་གི་ནང་ལོགས་ནས་ཨ་ཀྲུག་ཚེ་བརྟན། དགེ་བཤེས་ཨ་ཀྲུག་ཚེ་བརྟན་གཅིག་རེད། འོ་དེ་འདྲའི་གང་ཟག་ཅིག་ད་རིང་མེད་པ་ར་ཅིག་ཡིན་ན། གྱོང་འདི་སུ་ལ་རག་རེད། ར། བྱ་དེ་འཕུར་འགྲོ་ན་བྱ་ཚང་ལ་ག་ཀོ་ཅིག་ལྷག་ཡ་ཡོད་མ་རེད་ད། ཤིང་སྡོང་སྒང་ནས་བྱ་འཕུར་བ་དང་གཅིག་པ་རེད་རོ། དགེ་བཤེས་ཨ་ཀྲུག་ཚེ་བརྟན་དེ་འདྲའི་འདྲ་བོ་ཆགས་རེད། ཤིང་སྡོང་སྒང་ལ་ག་རེ་ཀོ་ཅིག་ལྷག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ། བྱ་དེ་གང་ཤིང་སྡོང་སྒང་ལ་བསྡད་དུས་ཙམ་པ་ལ་བཞག་བཞག་ན་ཁོ་མཛེས་ཆ་ཡོད་རེད་ཤིང་སྡོང་དེ་གི། རེད་བ། བྱ་དེ་ཤིང་སྡོང་སྒང་ནས་དཀྲོགས་ཤར། འདི་རེད་ད། ཡ། ད་གནད་དོན་ཚང་མ་ཞུས་ཟིན་པ་ཡིན། ཨ་ནི་ང་རང་ནི་ད་དྲང་པོ་ལབ་དགོས་ད། མི་མང་མང་པོ་ཅིག་ང་རང་ཚོ་ག་ལབ་དགོས་རེད། མི་གི་ཨ་ནི་སོ་སོ་མགོ་མ་ཚོས། མི་གི་ལབ་རྒྱུ་མི་གི་བཤད་རྒྱུ་གཅིག་པོ་གཅིག་སྒང་ལ་ཨ་ནི་ག་ལབ་དགོས་རེད། དེ་འདྲ་བྱས་ནས་འགྲོ་བ་ར་ཅིག་ཡིན་ན་རེད་བ། སྤྱི་ཚོགས་འདི་ཟང་ངེ་ཟིང་ངེ་ཆགས་ཀྱི་རེད་ད། རེད་བ། སྤྱི་ཚོགས་འདིའི་ནང་ལོགས་ལ་ཟང་ངེ་ཟིང་ངེ་ཆགས་པ་ར་ཅིག་ཡིན་ན་ཁེ་བཟང་འདི་རྒྱ་མི་གཞུང་ལ་བྱེད། རེད་བ། ཐུགས་ཕམ་ཡ་འདི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད། དེ་ཡིན་དུས་ཙམ་པ་ལ་ཟང་ངེ་ཟིང་ངེ་མང་པོ་མ་བྱེད་རོགས་བྱེད། དམིགས་བསལ་གྱི་ཚོགས་པ་ཁག་དེ་ཚོ་རྒྱལ་ཁབ་ཀྱི་མི་ལ་བོད་མི་མང་གི་སྤྱི་འཐུས་རེད་ད། རྒྱལ་ཁབ་ཀྱི་མི་ལ་ལག་པ་མ་འཆང་སྔོན་ལ་དང་པོ་བསམ་བློ་བརྒྱ་བཏང་རོགས་བྱེད། ལག་པ་མ་འཆང་རོགས་བྱེད། གནད་དོན་འདི་ཚོ་ག་ལ་ཁྱེད་རང་ཚོ་ད། ཁྱེད་རང་ཚོ་ཁ་སང་དགོང་དག་ཞུ་ཡ་དང་ཡར་མར་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཁ་བཏགས་བཏང་ནས་ཚང་མ་ལ་མི་འདོད། མཁན་པོ་དང་ག་བ་གི་ཁ་བཏགས་བཏང་བ་མ་ཚད་དགེ་འདུན་མང་བ་གི་ཁ་བཏགས་བཏང་བསུ་སྐར་བྱས་ལམ་ཁ་ལ་བ་མེ་སེ་བང་བསྒྲིགས། བཀྲ་ཤིས་ལོ་ལེགས་འཕྱར། ད་འདི་ག་ལ་བཞག་བཞག་ཡོད་ན་འགྲིག་གོ། ཡང་ཡང་བསྐྱར་བསྐྱར་ལངས་བྱས་ནས་འདི་ལ་ཅིག་བློ་མ་བདེ་བའི་གི་སོ་སོ་སྒེར་གྱི་ན་ཚ་སྤྱི་ལ་སྤུངས་བཞག་རྒྱུ་ཡིན་པ་འདི་གསལ་པོ་ཅིག་སྟོན་ཡོང་གི་འདུག་ཡང་བསྐྱར། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཁ་བཏང་བ་ར་ཅིག་ཡིན་ན། རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་དེ་འདྲ་བྱེད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཁ་བཏང་བ་ར་ཅིག་ཡིན་ན། འབྲས་སྤུངས་སྒོ་མང་གི་ལས་ཀྱི་སྣེ་མོ་བའི་ཚོ་གི་ལོ་རྒྱུས་སྒང་ལ་མི་ཚེ་གི་ལོ་རྒྱུས་སྒང་ལ་བཤད་ན་ཡང་འདྲ། རེད་བ། ཨ་ནི་གྲྭ་ཚང་རང་གི། གྲྭ་ཚང་རང་གི་ཨ་ནི་གྲྭ་ཚང་ཚང་མ་ལ་རེད་བ། ཡག་ག་དང་སྡུག་ག་ཡོད་ཡོད་པ་རེད་བ། ཚང་མ་ཡག་པོ་ཡིན་ལབ་ཡ་དེ་འདྲ་ཡོད་མ་རེད་བ། གྲྭ་ཚང་ནང་ལོགས་ལ་གྲྭ་པའི་བྱེད་སྟངས་ཡིན་ན་འདྲ། ལས་ཀ་བྱེད་སྟངས་ཡིན་ན་འདྲ། སྡུག་ག་ཡང་ཡོད་རེད། མང་པོ། དེ་ནང་བཞིན་ཡག་ག་ཡང་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ཕྱི་ལོགས་ལ་མར་སླེབས་ཡ་དང་དེ་འདྲའི་གི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་གི་འདུག་རེད་བ་ཡ། གྲྭ་ཚང་ཚང་མ་ལ་ཡོད་རེད་བ། ཡག་སྡུག་ཚང་མ་ཡོད་རེད་བ། རེད་བ། དགེ་འདུན་པ་ཡིན་ན་འདྲ། ཁྲིམས་སྲུང་སྟངས་ལ་ཡིན་ན་འདྲ། གང་གི་ལས་ཀྱི་སྣེ་མོ་བ་ཚོ་གི་བྱེད་སྟངས་ལ་ཡིན་ན་འདྲ། ག་རེ་ཐོག་ནས་ཡིན་ན་བཟང་ཕྱོགས་དང་ངན་ཕྱོགས་ཚང་མ་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཨེ་འདྲ་མི་དང་མ་སོང་ན་རྣག་དང་མ་སོང་ན་བཙིར་ཚར་བའི་རྗེས་ལ་ད་འདོད་མ་ནེམ་ནས་བསྡད་པ་ར་ཅིག་ཡིན་ན་འདི་ཚོ་ཚང་མ་དཀའ་ངལ་འདི་སླེབས་ཡ་འདི་ཉེན་ཁ་ཆེན་པོ་རེད་ད། རེད་བ། ད་རིང་འདི་གྲྭ་ཚང་ཁོ་རང་ཁྲིམས་ལ་བླུགས་པ་ར་ཅིག་ཡིན་ན། སུ་པྲིམ་ཀོར་ལ་བླུགས་པ་ར་ཅིག་ཡིན་ན། དཔང་པོ་གང་སྟོན་ཡས་མེད་པ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་འདི་ཚོ་ཚང་མ་ད་ད་ག་སྣང་བ་སྐྱིད་སྐྱིད་བྱས་ནས་བཤད་བཞག་རྒྱུ་འདྲ་བོ་ཅིག་མ་གཏོགས་རེད་བ། དངོས་གནས་ཁོ་རང་གི་དཔང་པོ་སྟོན་ཡས་མེད་པ། ཁྲིམས་ཁང་། རྒྱ་གར་གཞུང་གི་ཁྲིམས་ཁང་ལ་བླུགས་ནས་གྲྭ་ཚང་ཁོ་རང་ཁྲིམས་ཁང་ནང་ལ་བླུགས་པ་ར་ཅིག་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། རེད་བ། མ་འོངས་པ་ལ་དེ་འདྲ་ཡོང་སྲིད་ཀྱི་རེད་ད། ཨ་ཀྲུག་ཚེ་བརྟན་གྱིས་བྱེད་ཀྱི་རེད་ལབ་ཀྱི་མེད་ད། མ་འོངས་པ་ལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་གྲས་ལ་ཇུས་གཏོགས་མང་པོ་བྱེད་པ་ར་ཅིག་ཡིན་ན། ཨ་ནི་གྲྭ་ཚང་གཅིག་གང་ཟག་ཁྲིམས་ཁང་ནས་ནག་ཉེས་ཕོག་པ་ར་ཅིག་ཡིན་ན། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཅེ་རི་ཊི་སི་ཊེ་ཊས་ལ། ད་ལྟ་ཅེ་རི་ཊེ་བལ་སི་ཊེ་ཊས་རེད་བ། རེད་བ་ཡ། ཁེ་ཕན་མེད་པའི་ཚོགས་པ་ཡིན་ལབ་དགོས་རེད་བ། ཁེ་ཕན་མེད་པའི་ཚོགས་པ་ལ་ཁྲིམས་གཏུག་མང་པོ་བྱེད་པ་ར་ཅིག་ཡིན་ན། ཅེ་རི་ཊེ་བལ་བརླག་འགྲོ་ཡས་དང་། དེ་གི་ཉེན་ཁ་ཚང་མ་ཡོད་པ་དེ་ཁྲིམས་ཐོག་ནས་ག་རེ་འགྲོ་གི་ཡོད་པ་དེ་ཧ་གོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ལས་བྱེད་ཚོ་གི་ཞེད་སྣང་ཞེ་པོ་ཚ་བོ་བྱེད་རེད་ལས་ཀ་རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་དངོས་གནས་ཁོ་རང་སེམས་ཤུགས་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་100%་ནས་100་མི་འདོད་རྒྱབ་སྐྱོར་བྱེད་དེ་ངས་ཁ་ཤས་ཅིག་གིས་ཁྲིམས་ནང་ལ་བླུགས་སོང་ན་ཅེ་རི་ཊེ་བལ་སི་ཊེ་ཊས་བརླག་ཡས་ཀྱི་ཉེན་ཁ་ཡོད་རེད་ད། གྲྭ་ཚང་དཀོན་མཆོག་གསུམ་ཚེ་ཚོ། ཕྱོགས་གཅིག་ལ་ལྟ་དུས་གྲྭ་ཚང་ཆེན་པོ་རེད་ཞེ་པོ་ཅིག་བྱེད་ཡས་ཡོད་མདོག་མདོག་བྱེད་ཀྱི་རེད་བ། ཡིན་ནའི་ཁྲིམས་སྒྲིག་འཛུགས་བ་ལ་གཅིག་པ་རེད་ད། གྲྭ་ཚང་གཅིག་ཡིན་ན་མི་སྒེར་གཅིག་ཡིན་ན་གཅིག་པ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་གཟབ་གཟབ་བྱེད་དགོས་རེད་ཟེར། ངས་ད་ལྟ་ལབ་བསྡད་ཡས་དེ་ཚོ་གཟབ་གཟབ་བྱེད་དགོས་རེད་ལབ་ཀྱི་ཡོད་ད། གྲྭ་ཚང་ལ་ངས་སྡིགས་ར་བསྐུལ་བ་དང་དེ་འདྲའི་རྩ་བ་ཉིད་ནས་མེད་ད། ངས་དངོས་གནས་ཁོ་རང་ང་རང་སེམས་པ་ནང་ལོགས་ལ་མ་ཤོང་ནས། ལས་ཀ་དེ་འདྲ་ག་རེ་བྱས་ནས་བྱེད་དགོས་རེད། ཇུས་གཏོགས་ག་རེ་བྱས་ནས་བྱེད་དགོས་རེད། ད་ཕར་ལྷོད་ལྷོད་བཞག་མ་བཞག་པ་བྱས། རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་ཨ་ནི་དེ་འདྲའི་ཇུས་གཏོགས་མང་པོ་བྱས་ནས་ཡང་བསྐྱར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 ་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡས་བྱས་པ། གདན་ས་དྲུག་ཡོད་རེད། གདན་ས་སེ་ར་འབྲས་སྤུངས་དགའ་ལྡན་བྱས་རོ། དེ་ལ་གདན་ས་དྲུག་བྱས། དེ་བཀྲ་ཤིས་ལྷུན་པོ་བྱས། དེ་ཚོ་ཚང་མ་ཡོད་རེད་རོ། ད་དེ་རྫོང་དཀར་མཆོད་རྟེན་མཚམས་མཚམས་ཏེས་ཏེས་ཏེས་ཡར་མར་བྱེད་བསྡད་ཀྱི་འདུག་མ་གཏོགས་རོ། གདན་ས་དྲུག་འདུག་དེ་ཚོ་ཚང་མ་དཔེ་བསྡད་འདུག་བ། དཀའ་ངལ་ཚང་མ་ལ་ཡོད་རེད་བ། རྒྱལ་ཁབ་དང་མི་རིགས་འདི་ཚོ་ཚང་མ་སེམས་ཤུགས་མེད་པ་དང་སྒོ་མང་གཅིག་པོ་སེམས་ཤུགས་ཡོད་པ་དེ་འདྲ་མ་རེད་བ། སེམས་ཤུགས་ཚང་མ་ལ་ཡོད་རེད་བ། བསྡད་འདུག་བ། བསྡད་ས་ལ། རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲ་འདྲ་བོ་བསྡད་ཐུབ་ཡས་དེ་གལ་ཆེན་པོ་རེད་ཟེར་བྱས། ངས་ཀྱང་གདན་ས་ཁག་གཞན་པ་ལ་མིག་ལྟ་ད། འོ་དེ་འདྲ་ལ་བསྡད་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག་གང་བྱུང་མང་བྱུང་བྱས་བྱས་མང་པོ་བྱས་ན་བྱེད་གང་ཆགས་ཀྱི་རེད། དངོས་གནས་ཁོ་རང་རེད་ད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། དངོས་གནས་ཁོ་རང་སྐད་ཆ་འདི་ཚོ་ཚང་མ་སྡིགས་ར་བསྐུལ་བ་དང་། ཨ་ནི་དེ་ལ་ཅིག་མཐོང་ཆུང་བྱེད་པ་དང་དམའ་འབེབས་བྱེད་པ་རྩ་བ་ཉིད་ནས་མེད་ད། གང་ཡིན་ཟེར་ན། འདི་ཚོ་རིགས་འདི། སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཆགས། དཀོན་མཆོག་གསུམ་མི་ཚེ་ནང་ལོགས་ལ་དེ་འདྲའི་གི་བཤད་ཡས་ཀྱི་གོ་གྲྭ་ཚང་ཁག་ལ་ཨ་ནི་དེ་འདྲའི་ཅིག་གི་བཤད་དགོས་རེད་བསམ་བསམ་འདྲ་བོ་ཅིག་དང་གྲྭ་ཚང་ཁག་གི་ཨ་ནི་ལས་ཀ་བྱེད་མཁན་ཚོ་ལ་དེ་འདྲའི་ཅིག་ཁ་གཏད་བཅག་དགོས་རེད་བསམ་བསམ་འདྲ་རྣ་བའི་ཡུལ་ལ་མེད། བསྟན་འཛིན་ཡེ་ཤེས་ཀྱི། རྣ་བའི་ཡུལ་ལ་མེད། རེད་བ། ད་ད་རེས་དེ་འདྲའི་གི་དུས་ཚོད་སྡུག་ཅག་ཅིག་ཤར་ནས་རེད་བ། གྲྭ་ཚང་ཅིག་ལ་ང་དཀོན་མཆོག་གསུམ་ཚེ་ཚོ། དར་ནག་ཚོགས་པའི་གི་གྲྭ་པ་ཡག་པོ་མི་འདུག་གཅིག་མི་འདུག་ཨ་ནི་ཉོ་འདུག་ཡག་པོ་མི་འདུག་དགོན་པ་ཁག་དེ་ཚོ་སི་ལིན་ཌར་རེད་ཤག་གེ་སི་རེད་ཤག་གྲྭ་ཆས་གྱོན་བསྡད་རེད་མ་གཏོགས་ཡོད་མ་རེད། ཇི་ལྟར་གྲྭ་པ་བླ་མ་མཁན་པོ་ཚང་མ་ལ་དེ་འདྲའི་གི་ཁ་བཏང་བསྡད་མཁན་གི་ཨ་ནི་དར་ནག་ཚོགས་པའི་ཚོ། གྲྭ་པ་ལ་སི་ལིན་ཌར་ལབ་ནས་དེ་འདྲའི་གི་མཐོང་ཆུང་བཏང་བསྡད་གི་ཨ་ནི་གྲྭ་པ་ཚོ་ལ་ང་ནམ་རྒྱུན་བློ་ཆུད་ནས་མ་བསྡད་ནས་ཁ་གཏད་བཅག་ནས་མི་འདུག་ང་གཞན་པ་འདྲ་བྱེད་དགོས་ཡ་མེད། ང་གྲྭ་ཆས་ནི་གྱོན་མེད། ད་ལྟ་གྲྭ་པ་ལོག་ཚར་བ་ཡིན་ནས་ང་རང་ཅིག་ཟ་ས་དེ་མི་འདུག་དེ་འདྲ་ཅིག་གི་ནང་ནས་ཟ་ཡོད་དུས་ཙམ་པ་ལ་ད་འདི་ད་དཀོན་མཆོག་གསུམ་ཚེ་ཚོ་རེག་གི་མི་འདུག་བསམ་ནས་མི་འདུག་ང་རང་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ནས་བཤད་བསྡད་མཁན་ཅིག་ཡིན། ད་དེ་འདྲ་ཅིག་ད་རིང་དེ་འདྲ་ཅིག་གི་དུས་ཚོད་ཅིག་ཤར་གི་རེད་བསམ་མ་སོང་རོ། ཡིན་ནས་ཡིད་སྐྱོ་བའི་དུས་ཚོད་རེད། ཡ་ཡ་ཚང་མ་ལོ། ཚེ་རིང་དགའ་ཤོག་བླ་མའི་སྐྱབས།